ཡ་ད་ཚང་མ་ལོ། སྔ་དྲོ་བདེ་ལེགས། ཨ་ནི། ད་ནམ་རྒྱུན་ནང་བཞིན་བྱས་ད་ང་ཚོ་ད་ལྟ་སྐྱབས་འགྲོ་སྐོར་ལབ་བསྡད་ཡོད་ར། ཨ་ནི་སྐྱབས་འགྲོ་སྐོར་ལ་ཡང་མུ་མཐུད་ནས་མར་འགྲོ་གི་ཡིན། ཁ་སང་ང་མཚམས་འདིར་སླེབས་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་སྐྱབས་སུ་འགྲོ་བ། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ། ཨ་ནི་སྐྱབས་སུ་འགྲོ་བའི་བསླབ་བྱ། ད་ང་ཚོ་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། འདི་ཚོ་ཚང་མ་ང་ཚོ་ཁ་སང་འགྲེལ་བཤད་ཞུས་ཚར་བ་ཡིན། ད་ང་ཚོ་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་རྒྱུ་ཅིག་ཚང་དགོས་རེད་བ། རྒྱུ་མེད་ན་འབྲས་བུ་སྐྱེ་ཡ་ཡོད་མ་རེད་བ། བྱས་ཙང་འབྲས་བུ་ཅིག་སྐྱེ་བ་ལ་རྒྱུ་དེ་སྔོན་ལ་འགྲོ་དགོས་རེད་བ། བྱས་ཙང་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་ག་རེ་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་སྐྱབས་འགྲོ་གི་རྒྱུ་དེ། ང་ཚོས་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་སྐྱབས་འགྲོ་གི་རྒྱུ་དེ་ཚང་དགོས་རེད། སྐྱབས་འགྲོ་གི་རྒྱུ་དེ་ག་རེ་ལབ་ཙམ་པ་ལ་རྒྱུ་དེ་ལ་ད་འདི་གཉིས་སོང་། འཇིགས་པ་དང་ཡིད་ཆེས་ཟེར་གཉིས་སོང་ད། བྱས་ཙང་འཇིགས་པ་དང་ཡིད་ཆེས་ཟེར་དེ། དཔེར་ན་ང་རང་ཚོ་ཤི་ནས་སྐྱེ་བ་ཅིག་མ་ལེན་པ་ལ་འགྲོ་ས་གང་ཡང་ཡོད་མ་རེད་བ། ང་ཚོ་ཤི་ནས་སྐྱེ་བ་ཅིག་མ་ལེན་པ་ལ་འགྲོ་ས་གང་ཡང་། ངའི་སྐད་གོ་འདུག་ཁྱེད་རང་ཚོ། སྐད་གོ་འདུག་སློབ་ཕྲུག་ཚོ། གོ་འདུག་ཨ་ཡ། གོ་འདུག་ང་རང་ཚོ་ཤི་ནས་སྐྱེ་བ་ཅིག་མ་ལེན་པ་ལ་འགྲོ་ས་ཅིག་ཡོད་མ་རེད། སྐྱེ་བ་ཅིག་ལེན་དགོས་ཀྱི་ཡོད་རེད། ད་ཆོས་ལུགས་གཞན་དག་འདི་ཚོ་ཡིན་ན་གནས་ཚུལ་ཁག་ཁག་རེད་བ། སྐྱེ་བ་རྗེས་མ་ཁས་མ་ལེན་མཁན་འདི་འདྲའི་ཆོས་ལུགས་འདི་འདྲ་ཡོད་རེད་དེ། ང་ཚོ་ནང་པ་ཡིན་པའི་ཆ་ནས་སྐྱེ་བ་རྗེས་མ་ཁས་ལེན་གྱི་ཡོད་རེད། བྱས་ཙང་ང་ཚོ་ཤི་ནས་སྐྱེ་བ་ཅིག་ལེན་དགོས་ཀྱི་ཡོད་རེད། ཨ་ནི་སྐྱེ་བ་ལེན་པའི་སྒང་ལ་ཡང་ཨ་ནི་ཅིག་ང་རང་ཚོ་ད་རེས་སྐྱེ་བ་ལེན་པ་འདི་གྲུབ་འབྲས་ག་འདྲ་འདྲ་ཞིག་སྐྱེ་བ་ག་འདྲ་ཞིག་ལེན་མ་ལེན་དེ་ཚེ་འདིའི་ཨ་ནི་ལས་ལ་ལྟོས་ཡོང་གི་རེད། སྤྱིར་བཏང་ནས་སྐྱེ་བ་སྔ་མའི་ལས་ལ་ཡང་ལྟོས་ཀྱི་ཡོད་རྒྱུ་རེད་དེ། ཚེ་འདིའི་ལས་ལ་ཡང་ཞེ་པོ་ཅིག་ལྟོས་བསྡད་ཀྱི་ཡོད་རེད། བྱས་ཙང་ཚེ་འདི་ལ་ང་རང་ཚོ་གིས་ད་དགེ་བ་དང་མི་དགེ་བ་གཉིས་ག་རེ་མང་ང་བསགས་འདུག་འདུག་སེ་ལྟ་གི་ཡིན་ན་ཨ་ནི་མི་དགེ་བ་སྟོབས་ཆེ་བ་བསགས་ཡོད་ན་ད་འདིའི་འབྲས་བུ་འདི་ལ་ངན་འགྲོ་ངན་སོང་གི་གནས་ལ་སྐྱེ་ཡས་ཀྱི་ད་རྒྱུ་འདྲ་བོ་འདི་བསགས་བསྡད་ཀྱི་རེད། རྒྱུ་འདི་བསགས་ཡོད་པ་ཡིན་ཙང་ད་ངན་འགྲོ་ངན་སོང་གི་གནས་འདི་ནས་མ་འོངས་པ་ལ་སྡུག་བསྔལ་འདི་འདྲའི་ནང་འགྲོ་མི་དགོས་པ་བྱས། སྡུག་བསྔལ་འདི་ཚོ་མྱོང་མི་དགོས་ཡས་ཀྱི་ཨ་ནི་ཐབས་ཤེས་འདི་སོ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 ས་བྱེད་ཐུབ་ཀྱི་ཡོད་ན། སོ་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 སྡུག་བསྔལ་འདི་ནས་ཐར་ཐུབ་ཀྱི་ཡོད་ན་ང་ཚོ་སྐྱབས་འགྲོ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་ང་རང་ཚོ་སོ་སོ་ལ་སོ་སོ་འདི་ནས་སྐྱབས་ཐུབ་ཡས་ཀྱི་སོ་སོ་འདི་ནས་ཐར་ཐུབ་ཡས་ཀྱི་ནུས་པ་དེ་མེད་པ་ཡིན་ཙང་ཨ་ནི་གཞན་ལ་ཡ་འདི་ནས་སྐྱབས་ཐུབ་ཡས་ཀྱི་ནུས་པ་ཡོད་མཁན་གྱི་ཨ་ནི་གཅིག་ལ་ཡ་སྐྱབས་འགྲོ་བྱེད་དགོས། བྱས་ཙང་མ་འོངས་པ་ལ་ཡ་ཨ་ནི་གཅིག་ངན་འགྲོ་ངན་སོང་གི་ཨ་ནི་སྡུག་བསྔལ་འདི་ལ་ཡ་ཨ་ནི་མྱོང་འདོད་ཀྱི། སྤྱིར་བཏང་ནས་ད་ལྟ་དུད་འགྲོ་གི་སྡུག་བསྔལ་ལ་སོགས་པ་དེ་གའི་དེ་ལྟ་དེ་ཚོ་ང་ཚོ་མིག་གིས་མཐོང་ནས་ཨ་ནི་འདི་ལ་ཡ་ཨ་ནི་དེ་འདྲའི་སྡུག་བསྔལ་དེ་སོ་སོ་ལ་ཡ་མྱོང་འདོད་མེད་པའི་གི་ཨ་ནི་བསམ་བློ་དེ་ཤུགས་ཆེན་པོ་ཞིག་སྐྱེ་བ། དེ་དང་མཉམ་དུ་ལ་སོ་སོའི་སྐྱེ་བ་རྗེས་མ་དེ་དེ་འདྲ་ཅིག་མྱོང་འདོད་མེད་པ། དེ་འདྲའི་བསམ་བློ་བཏང་ནས་ད་སེམས་ནང་ལོགས་ལ་ཞེད་སྣང་སྐྱེ་བ་ཡིན་ན་འགྲིག་གི་རེད། ཞེད་སྣང་མ་སྐྱེ་བ་ཡིན་ན་འགྲིག་གི་རེད། ད་ཡིན་གཅིག་མིན་གཅིག་ཞེད་སྣང་ལ་དཔེ་ཞེ་པོ་ཅིག་ཞེད་ནས་དཔེ་ཁ་ལག་ཡང་མ་ཟ་ཡ་འདར་བསྡད་ཡ་དེ་འདྲའི་གལ་ཞིག་ཡོད་མ་རེད། ད་ལྟ་འདིའི་སྐབས་སུ་འཇིགས་པ་ལབ་ཡ་དེ་འཇིགས་པ་དེ་ག་པར་གོ་དགོས་རེད། མ་འོངས་པ་ལ་སོ་སོའི་སྐྱེ་བ་རྗེས་མ་དེ་དེ་འདྲ་ཅིག་མྱོང་མི་དགོས་ན་བསམ་པའི་མྱོང་འདོད་མེད་པའི་གི་ཨ་ནི་བསམ་བློ་དེ་ཤུགས་ཆེན་པོ་ཅིག་སླེབས་ན་སྡུག་བསྔལ་ལ་འཇིགས་པའི་འཇིགས་པ་ཟེར་སླེབས། བྱས་ཙང་ད་སྡུག་བསྔལ་ལ་འཇིགས་པའི་འཇིགས་པ་དེ་མེད་ན་དང་། ཨ་ནི་སྐྱབས་འགྲོ་རྒྱུད་ལ་སྐྱེ་དཀའ་ལས་ཁག་པོ་ཞིག་རེད། བྱས་ཙང་དང་པོ་འཇིགས་པ་དེ་དགོས་རེད་ཟེར། ད་འཇིགས་པ་ཟེར་དེ་རྒྱུ་དེ་གཉིས་རེད། ད་འཇིགས་པ་བྱས། ད་འཇིགས་པ་དེ་སྐྱེས་ནས་ད་སྡུག་བསྔལ་དེ་ནས་ཐར་ཡག་གི་ནུས་པ་དེ་སོ་སོ་ལ་ཡོད་ན་སྐྱབས་འགྲོ་བྱེད་ཡོང་མ་རེད་བ། བྱས་ཙང་སྡུག་བསྔལ་དེ་ནས་ཐར་ཡག་གི་ནུས་པ་དེ་ཨ་ནི་སོ་སོ་ལ་མེད་པ་ཡིན་ཙང་ད་ང་ཚོ་རེ་བ་རྒྱབ་ས་དེ་སུ་ལ་རྒྱག་དགོས་རེད། ང་རང་ཚོ་དཀའ་ངལ་དེ་སེལ་ཐུབ་མཁན་ཅིག་ལ་རེ་བ་རྒྱག་དགོས་མ་གཏོགས་དཀའ་ངལ་ཅིག་སེལ་མ་ཐུབ་མཁན་ལ་རེ་བ་རྒྱག་འགྲིག་མ་རེད་བ། བྱས་ཙང་སྡུག་བསྔལ་དེ་ནས་སྐྱབས་ཐུབ་མཁན་གྱི་ནུས་པ་དེ་སུ་ལ་འདུག་བྱས་ནས་ད་འདི་ཨ་ནི་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡོད་པ་འདི་སོ་སོས་ཤེས་པའི་ཐོག་ནས་དེ་ལ་ཡང་ཤེས་ནས་ཡིད་ཆེས་ཐེབས་ཡིད་ཆེས་སླེབས་ནས་འོ་ད་ཡིད་ཆེས་བརྟན་པོ་ཅིག་སླེབས་ནས་ད་དཀོན་མཆོག་གསུམ་མ་གཏོགས་གཞན་སུ་གང་ལ་ཡང་ཨ་ནི་སྡུག་བསྔལ་ལས་སྐྱབས་ཡས་ཀྱི་ནུས་པ་མི་འདུག་ད་སོ་སོ་སྡུག་བསྔལ་ནས་མ་ཐར་བར་དུ་ཟེར་ན་འདྲ་འདུག་ད་སྤྱིར་བཏང་ནས་སྐྱེ་བ་རྗེས་མ་ངན་འགྲོ་ངན་སོང་གི་སྡུག་བསྔལ་ཡིན་ན་འདྲ་འདུག་སྐྱེས་བུ་འབྲིང་ཡིན་ན་འཁོར་བ་ནང་ལ་མ་སྐྱེ་ཡ། སྐྱེ་བ་རྗེས་མ་འཁོར་བ་ནས་ཨ་ནི་སྐྱབས་ཐུབ་ཡས་ཀྱི་ནུས་པ་དེ་དཀོན་མཆོག་གསུམ་ལ་མ་གཏོགས་མི་འདུག་བསམ་ནས་ཡིད་ཆེས་པའི་སྒོ་ནས་དཀོན་མཆོག་གསུམ་མ་གཏོགས་གཞན་སུ་གང་ལ་ཡང་ཨ་ནི་སྐྱབས་འགྲོ་བྱེད་ཀྱི་མེད་ཟེར་ནས་དམ་བཅའ། དམ་བཅའ་ཟེར་ནས་ཁས་ལེན་དེ་ད་བརྟན་པོ་བྱས་ནས་སེམས་ནང་ལོགས་ལ་སྐྱེས་སོང་ན་ཨ་ནི་སྐྱབས་འགྲོ་རྒྱུད་ལ་སྐྱེ་བ་རེད་ཟེར་བ་དང་། སྐྱབས་འགྲོ་ཟེར་དེ་སྐྱབས་འགྲོ་སྐྱབས་འགྲོ་ལབ་ན་དམ་བཅའ་རེད་ད། སེམས་དམ་བཅའ་ལབ་ཡ་དེ་ཁ་གིས་བཞག་ཡ་ཅིག་མ་རེད་བ། བྱས་ན་ང་རང་ནམ་རྒྱུན་མནའ་སྐྱེལ་དམ་བཅའ་ཟེར་བྱེད་དགོས་ཁ་ནས་ ཅིག་བཞག་གི་ཡོད་རེད། དེའི་སྐོར་བ། འོ་དེའི་དམ་བཅའ་དེ་བཞག་ཐུབ་པ་ཡིན་ན་ཨ་ནི་སྐྱབས་འགྲོ་རྒྱུད་ལ། དེའི་དམ་བཅའ་དེ་སེམས་གཏིང་ནས་བཞག་པ་དེ་ལ་ཡང་རྒྱུ་མཚན་དུ་བརྟག་དཔྱད་བྱེད་པའི་སྒོ་ནས་བཞག་དགོས་རེད་མ་གཏོགས་ད་ག་བཞག་ཡ་གང་ཡང་ཡོད་མ་རེད། བྱས་ཙང་རང་ཉིད་ངན་འགྲོ་ངན་སོང་གི་སྡུག་བསྔལ་མ་འོངས་པ་ལ་མྱོང་རྒྱུ་དེ་ལ་འཇིགས་པ་ཡིན་ན་འདྲ་འདུག་ད་ལྟ་མྱོང་བཞིན་པ་ལ་འཇིགས་པ་ཡིན་ན་འདྲ་འདུག་འཇིགས་ནས་དེ་ལས་སྐྱབས་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཤེས། ཤེས་པའི་ཡིད་ཆེས་སྐྱེས་ནས་ཨ་ནི་དཀོན་མཆོག་གསུམ་མ་གཏོགས་གཞན་སུ་གང་ལ་སྐྱབས་བསྟེན་གྱི་མེད་ཟེར་ནས་སོ་སོ་འདི་ལས་སྡུག་བསྔལ་མ་ཐར་གྱི་བར་དུ། སྡུག་བསྔལ་འདི་ནས་མ་ཐར་གྱི་བར་དུ་ལ་ནི་དཀོན་མཆོག་གསུམ་ལ་སྐྱབས་བསྟེན་གྱི་ཡིན། ཨ་ནི་ཁྱེད་རང་ཚོ་ང་ལ་སྐྱབས་རོགས་གྱིས་ཟེར་ནས་སེམས་གཏིང་ནས་ད་དམ་བཅའ་བརྟན་པོ་ཅིག་སླེབས་པ་ཡིན་ན་ཨ་ནི་སྐྱབས་འགྲོ་རྒྱུད་ལ་སྐྱེ་བ་རེད། ད་སྐྱབས་འགྲོ་ཟེར་ན་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ར་འཕྲོད་སོང་། སྐྱབས་འགྲོ་ཟེར་ན་ར་འཕྲོད་སོང་། འདི་བར་དུ་གསལ་པོ་ཆགས་སོང་། ཆགས་སོང་ལ། འོ་ཡ། ད་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་ཐུབ་ཡས་ཀྱི་ནུས་པ་ཡོད་པ་དེ་ཡིད་ཆེས་སླེབས་དགོས་ར། ཡིད་ཆེས་སླེབས་པ་ལ་ཨ་ལ་དང་པོ་དཀོན་མཆོག་གསུམ་ངོ་ཤེས་དགོས་ར། དཀོན་མཆོག་གསུམ་དེ་ངོ་མ་ཤེས་ན་ག་རེ་ཡིད་ཆེས་བྱེད་དགོས་ར། ཡིད་ཆེས་བྱེད་ཡ་གང་ཡང་ཡོད་མ་རེད། ང་ཚོ་མི་ངོ་མ་ཤེས་པ་ལ་མི་དེ་ལ་ཡིད་ཆེས་ག་འདྲས་བྱེད་དགོས་ར། བྱེད་ཤེས་ཡ་དགོས་ར་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་ཐུབ་ཡས་ཀྱི་ནུས་པ་ཡོད་མེད་ཡིད་ཆེས་སླེབས་པ་ལ་དཀོན་མཆོག་གསུམ་དེ་ངོ་ཤེས་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་གིན་གོང་ལ་ངས་ས་བཅད་དང་པོ་དེ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ད་ལྟ་བཤད་ཚར་སོང་། དེའི་རྗེས་ལ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་སླེབས་པ་ད། ད་ཡིད་ཆེས་སླེབས་དགོས་ཡོད་ཙང་ཨ་ནི་ཡུལ་གང་ལ་སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་ག་རེ་ག་རེ་ཡིན་མིན་དེ་ང་ཚོ་ཤེས་དགོས་ཡོད་ཙང་། དེ་ཤེས་པ་ཡིན་ན་དེ་ལ་ཡིད་ཆེས་དེ་རང་བཞིན་གྱིས་སླེབས་ཡོད་རེད་བ། འོ་ཙི་ད་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། ད་ཡུལ་དེ་འདི་རེད་ད། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ད། འོ་སོང་ཐར་པ་འདོད་མཁན་འཁོར་བ་ནས་ཐར་པ་འདོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དཀོན་མཆོག་གསུམ་ལ་ངེས་པར་དུ་སྐྱབས་འགྲོ་བྱེད་དགོས་རེད་ཅེས་གསུངས་ད། ད་ག་འདྲས་ཟེར་ནས་དཀོན་མཆོག་གསུམ་དེ་ག་འདྲས་ཅིག་རེད་བས་ལབ་ན་ང་ཚོ་སྟབས་བདེ་བོ་སྐད་ཆ་རེད་ད། དཔེར་ན་དང་པོ་སངས་རྒྱས་དཀོན་མཆོག་འདྲ་བོ་ཆ་བཞག་ན་རྒྱ་གར་གྱི་ཚིག་ལ་བུདྡྷ་ཟེར་ལབ་ཡོད་ར། བུདྡྷ། ཆོས་ལ་ཡང་དྷརྨ་ཟེར་བ་རེད། དགེ་འདུན་ལ་ཡང་སངྒྷ་ཟེར་བ། བུདྡྷ་དྷརྨ་སངྒྷ་ཟེར་བ་ར། བྱས་ཙང་སངས་རྒྱས་ཟེར་ཡ་དེ་བུདྡྷ་ལབ་ཡ་རྒྱ་གར་གྱི་ཚིག་དེ་བུདྡྷ་ལབ་ཡ་དེ་ཚིག་དེ་གཉིད་ཁུག་ནས་གཉིད་སངས་གཉིད་ནས་ཡང་གཉིད་སད་ཡ་དེ་ལ་ཡང་གོ་གི་ཡོད་རེད། ཡང་མེ་ཏོག་གི་པད་མ་ཁ་རྒྱས་པ་ལ་ཡང་གོ་གི་ཡོད་ཟེར་བུདྡྷ་ཟེར། ཡིན་ནའི་ད་ལྟ་ང་ཚོ་སངས་རྒྱས་ཟེར་དེ་སངས་དེ་བུདྡྷ་ཟེར་སངས་ཟེར་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་སྤངས་པ་དེ་ལ་སངས་པ་སངས་ཟེར་ཅིག་རེད། སངས་ཟེར་དེ་དོན་ཅི། རྒྱས་ལབ་ཡ་དེ་ག་རེ། རྒྱས་པ་ཟེར་དེ་ག་རེ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་སྤངས་པ་ཡིན་ཙང་ཨ་ནི་ཡོན་ཏན་ཐམས་ཅད་ཁོང་དུ་ཆུད་ནས་ཇི་ལྟ་བ་དང་ཇི་སྙེད་པའི་ཡོན་ཏན་ཟེར་བ་དང་། དེ་འདྲའི་གི་བློ་གྲོས་དེ་ཕར་རྒྱས་པ། ཡོན་ཏན་དེ་ཕར་རྒྱས་པ། ཤེས་རབ་རྒྱས་པ་ཟེར་བ་ར། འོ་ད་དེ་འདྲ་ཅིག་ལ་གོ་དགོས་རེད་ད། སངས་རྒྱས་ཟེར། བྱས་ཙང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་སྤངས་པ་ཟེར་དེ་ད་ཉོན་མོངས་སྐྱོན་གྱི་རིགས་ཐམས་ཅད་སྤངས་འགྲོ་གི་ཡོད་རེད་བ། ད་རྒྱས་ཟེར་དེ་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ། ད་དེ་འདྲའི་གི་ཨ་ནི་སྐྱོན་ཐམས་ཅད་སྤང་མཁན་ཡོན་ཏན་ཐམས་ཅད་ཁོང་དུ་ཆུད་མཁན་དེ་ག་རེ། མི་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ཆགས་རེད་ད། མཁྱེན་སོང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ད་སངས་རྒྱས་ཟེར་དེ་དེ་འདྲ་ཅིག་ལ་གོ་དགོས་རེད་ཅེས་གསུངས་པ་རེད་ད། ད་ང་རང་ཚོ་ལ་དྲི་བ་ག་རེ་ཡོང་གི་རེད། ཡ་སངས་རྒྱས་ཟེར་དེ་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཡིན་ན་ཨ་ནི་ང་སངས་རྒྱས་ལ་ག་རེ་བྱས་ནས་སྐྱབས་འགྲོ་བྱེད་དགོས་རེད། ར། སངས་རྒྱས་ལ་ག་རེ་བྱས་ནས་སྐྱབས་འགྲོ་བྱེད་དགོས་རེད་ཟེར། རྒྱུ་མཚན་སྐད་ཆ་དྲི་བ་ར། ད་རྒྱུ་མཚན་འདི་འདྲའི་དྲི་བ་སླེབས་པ་ཡིན་ན་ད་འདི་ལ་ཡ་ནམ་རྒྱུན་ང་ཚོ་ད་སྤྱིར་བཏང་ནས་ད་ལམ་རིམ་འདི་ཚོ་དཔེ་ཆ་ནང་མང་པོ་གསུངས་ཡོད་དེ་ཚུར་བསྡུས་འོང་དུས་ཙམ་པ་བཞི་ནང་ལ་བསྡུས་འོང་། ད་དང་པོ་དེ་ག་རེ་ལབ་ན་རང་འཇིགས་པ་ཐམས་ཅད་ལས་གྲོལ་བ་རེད་ཟེར་ད། སངས་རྒྱས་ལ་ག་རེ་བྱས་ནས་སྐྱབས་འགྲོ་བྱེད་དགོས་རེད་ལབ་ན། སངས་རྒྱས་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་མཁས་པ་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་། ང་ཚོ་ཁོ་ལ་སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ནས་དྲི་བ་སླེབས་པ་ཡིན་ན་དེ་ལ་ཡང་ལན་ག་རེ་རྒྱག་དགོས་རེད། སངས་རྒྱས་དེ་དང་པོ་རྒྱུ་མཚན་དང་པོ་ག་རེ། རང་འཇིགས་པ་ཐམས་ཅད་ལས་གྲོལ་བ་རེད་ཟེར། དཔེར་ན་ཆུ་རྐྱལ་རྒྱག་མཁན་ཅིག་ཆུ་ནང་ལ་རྐྱལ་རྒྱག་མ་ཤེས་མཁན་ཅིག་ཡིན་པ་ཡིན་ན་མི་གཞན་དག་རོགས་པ་བྱས་ནས་སྐྱབས་ཡས་ཅིག་ད་དཀའ་ལས་ཁག་པོ་རེད་བ། རང་ཆུ་ནང་ལྷག་བསྡད་མཁན་ཅིག་ཡིན་པ་ཡིན་ན། འདི་དཔེ་འདི་ལ་བཞག་རོགས། བྱས་ཙང་སོ་སོ་ཆུ་རྐྱལ་རྒྱག་མ་ཤེས་ན་མི་གཞན་དག་སྐྱབས་ཡས་ཅིག་ད་དཀའ་ལས་ཁག་པོ་རེད། སོ་སོ་ཆུ་ནང་ལ་དིམ་བསྡད་ཡོད་ན་མི་གཞན་དག་སྐྱབས་ཡས་ཅིག་ད་ཡོང་གི་མ་རེད་བ། སངས་རྒྱས་ཟེར་ཡས་དེ་འཁོར་བའི་གི་རྒྱ་མཚོ་ཆེན་པོ་འདི་ནས་ཆུ་རྐྱལ་རྒྱག་ཤེས་པ་མ་ཟད་ཆུ་རྐྱལ་བརྒྱབ་ནས་རྒྱ་མཚོའི་ཕ་ཁ་ལ་ཡང་སླེབས་ཚར་མཁན་གྱི་མི་ཅིག་ཆགས་བསྡད་ཡོད། བྱས་ཙང་སོ་སོ་གི་སྐྱོན་ཐམས་ཅད་སྤངས་ཟིན་མཁན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ལ་ཡ་ཨ་ནི་སྐྱབས་འགྲོ་བྱེད་དགོས་རྒྱུ་མཚན་དང་པོ་དེ་གསུངས་རེད། ད་འདི་འདྲ་ཡོང་གི་ར། མི་ཁ་ཤས་དཔེ་སོ་སོ་དཔེ་མཁས་པ་ཆེན་པོ་ཞིག་ཡིན་ན་ཡང་མི་ལ་སློབ་སྦྱོང་བསླབ་མ་ཤེས་མཁན་དེ་འདྲ་ཡོད་རེད་ད། མཁྱེན་སོང་། སོ་སོ་མཁས་པ་ཆེན་པོ་ཞིག་དེ་འདྲ་ཡིན་པ་བྱས་མི་ལ་སློབ་སྦྱོང་བསླབ་མ་ཤེས་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་ན་ཡང་ཕན་ཐོགས་མི་འདུག་ཨ། སངས་རྒྱས་པའི་སྐྱོན་ཐམས་ཅད་སྤངས་པ་ཡིན་ན་ཡང་ང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་ལ་ཡང་ཁྲིད་ཐུབ་ཡ་ལ་ཡང་ཨ་ནི་ཅིག་མཁས་པ་ཆེན་པོ་ཅིག་མེད་ན་ཨ་ནི་ང་ཚོ་ཡང་ སྐྱབས་འགྲོ་བྱེད་དགོས་ཡ་རྒྱུ་མཚན་ཟེར་མཁན་མི་འདུག་བྱས་ཙང་སངས་རྒྱས་རང་འཇིགས་པ་ཐམས་ཅད་ལས་གྲོལ་བ་མ་ཟད་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་ཡང་མཁས་པ་ཆེན་པོ་རེད་ཅེས་གསུངས། ད་སངས་རྒྱས་བཅོམ་ལྡན་འདས་མཁས་པ་ཆེན་པོ་རེད་ཅེས་གསུངས། ད་ང་ཚོ་དགེ་རྒན་ནང་ལ་འདི་འདྲ་ཡོང་གི་འདུག་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད་བ། རི་ཅར་ཌི་ཕེ་མིན་ལབ་ཅིག་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་རེད། ཁྱེད་རང་ཚོ་གོ་མྱོང་ཡོད་ཀྱི་རེད། རི་ཅར་ཌི་ཕེ་མིན་ལབ་ཅིག་ཚན་རིག་པ་བྱུང་རེད། ཁོ་རང་ད་ལྟ་ང་རང་ཚོ་ཀོན་ཊམ་མེ་ཁ་ནིག་ཟེར་དེ་ད་གསར་གཏོད་གནང་མཁན་གྲས་ར་ཁོ་རང་ཚོ། ཀོན་ཊམ་མེ་ཁ་ནིག་ཟེར་དེ་ཨ་ནི་ཁོ་རང་ཚོ་ད་ལྟ་ང་རང་ཚོ་ད་ལྟ་ཌི་ཇི་ཊལ་རིགས་ཚང་མ་ཁ་པར་དང་ད་དེ་གློག་ཀླད་དང་ཚང་མ་བཟོ་མཁན་དེ་ཁོ་ཚོ་གྲས་དེ་ལ་ཌི་ཇི་ཊལ་གྱི་ལས་ཀ་བྱས་དེ་ཚང་མ་ཁོ་ཚོས་བཟོས་པ་ཡིན་ཟེར་བ། བྱས་ཙང་རི་ཅར་ཌི་ཕེ་མིན་ལབ་དེ་ལ་ནོ་བེལ་ཚན་རིག་གི་གཟེངས་རྟགས་དེ་ཕལ་ཆེར་ལོ་4་ཡིན་ན་5་ཡིན་ན་ཅིག་ཚ་དུས་དུས་ག་རག་ཡིན་ན་ཅིག་རག་རེད། ད་ག་འདྲ་ང་གསལ་པོ་ཅིག་ད་ཤེས་ཡ་མི་འདུག་ཁོ་རང་དཔེ་སྐད་གྲགས་ཆེན་པོ་རེད། ཡིན་ན་ཁོ་རང་དང་པོ་ཚན་རིག་པ་དེ་ཁོ་རང་མི་ཚེ་ཁོ་རང་བརྟག་དཔྱད་ཁང་ནང་བསྡད་མཁན་དེ་འདྲ་རེད་འདོད་ར། ཡིན་ན་ཁོ་རང་དང་པོ་ནོ་བེལ་ཚན་རིག་གི་ཕི་ཟིག་སི་གི་གཟེངས་རྟགས་དེ་རག་པའི་སྒང་ལ་ཡ། ཨ་ནི་ཁོ་རང་གཅིག་པོ་ལ་རག་མ་རེད། ཁོ་རང་རོགས་པ་ཅིག་རག་རེད། འདི་ཁོ་རང་རོགས་པ་ཚན་རིག་པ་དེ་མིང་ལ་ཡ་ཤུན་གར་ལབ་ད་ཤུན་གར་ཟེར་ཅིག་ཚན་རིག་པ་ཅིག་མཉམ་དུ་རག་པ་རེད། བྱས་ཙང་ཤུན་གར་ལབ་ཡ་དེ་དང་པོ་ཚན་རིག་པ་རེད། རྗེས་ལ་ཁོ་རང་ག་རེ་ཆགས་རེད། ཚན་རིག་གི་ལས་ཀ་འདི་ད་སྤྱིར་བཏང་ད་གནང་དང་གནང་གི་ཡོད་ཀྱི་འདི་གཙོ་བོ་ཚན་རིག་གི་ལས་ཀ་ཕར་གཡུག་བྱས་ཁོ་རང་དགེ་རྒན་ཅིག་བྱས་ད་དགེ་རྒན་ཆེན་པོ་ཅིག་བྱས་པ་ཡིན་ཟེར་བ་རེད། ངའི་སྐད་གོ་འདུག་ཁྱེད་རང་ཚོ་ངའི་སྐད་གོ་འདུག་གོ་འདུག་རྒན་ལགས། བྱས་ཙང་དཔེར་ན་ངའི་རྒན་ལགས་གསུང་གི་འདུག་ངའི་རྒན་ལགས་ཚན་རིག་པ་ཁོ་རང་གི་མཚན་ལ་ཇེཌ་བྷྲོ་ཌི་ཟེར། ཇེཌ་བྷྲོ་ཌི་ཁོ་རང་ག་རེ་གསུང་གི་འདུག་ལབ་ན་ཁོ་རང་ཕེ་མིན་གྱི་དགེ་ཕྲུག་ཡིན་ས། ཤུན་གར་གྱི་དགེ་ཕྲུག་ཡིན་ས། གཉིས་ཀ་དགེ་ཕྲུག་ཡིན་ས། བྱས་ཙང་རི་ཅར་ཌི་ཕེ་མིན་ལ་དྲི་བ་བཏང་པ་ཡིན་ན། ཨ་ནི་མི་གཅིག་ལ་ཁྱེད་རང་གི་ད་དཔེར་ན་ཨང་མགོ་རྙོག་པོ་ཅིག་དྲི་བ་ཞིག་བཏང་བྱས་ན། ཨང་རྩིས་སྐོར་ལ་ཡང་དྲི་བ་ཞིག་བཏང་བྱས་ན་རི་ཅར་ཌི་ཕེ་མིན་ཨེ་འདྲ་གནང་གི་རེད་ཟེར། འདུག་སེ་བྱས་ནས་མཆུ་ཏོ་སྒང་ལ་ལག་པ་འདུག་སེ་བྱས། འདུག་སེ་གནང་ནས་བཞུགས་ཀྱི་རེད་ཟེར། ཨ་ནི་ལམ་སང་ཁོ་རང་སྨྱུ་གུ་ཅིག་ག་ཅོག་འདྲ་བོ་འཁྱེར་ལམ་སང་ཕ་གིར་ག་ལབ་རེད། སྦྱང་བོང་སྒང་ལ་བྲིས་བྱས་ལན་དེ་འདུག་སེ་བྲིས་བཞག་གི་རེད་ཟེར། རི་ཅར་ཌི་ཕེ་མིན་གྱིས་ལན་ཅིག་བྲིས་ཚར་ན་ནོར་བའི་ལུགས་སྲོལ་ཡོད་མ་རེད་ཟེར། ད་ཁོ་ལ། རི་ཅར་ཌི་ཕེ་མིན་ལུགས་སྲོལ་ཁྱོན་ནས་ཡོད་མ་རེད་ཟེར། ད་ཁོ་ཁྱོན་ནས་ནོར་གི་མ་རེད་ཟེར། བསྡད་བསྡད་གི་རེད་ཟེར། རྐང་པ་འདུག་བརྡབ་བྱས་ལག་པ་འདུག་བྱས་བསྡད་དེ་བཞུགས། ལམ་སང་ཕ་གིར་ལན་དེ་བྲིས་ནས་འགྲོ་བཞག་གི་རེད་ཟེར། རི་ཅར་ཌི་ཕེ་མིན་ལ་དྲི་བ་བཏང་རོགས། ཁྱེད་རང་ལན་འདི་ཁྱེད་རང་ལ་ག་འདྲས་རག་སོང་ཟེར་ལ་དྲི་བ་བཏང་ན། ད་ཁོ་རང་ལ་ལན་ག་འདྲས་རག་ཡོད་པ་དེ་མི་ལ་འགྲེལ་བཤད་ཁྱོན་ནས་རྒྱག་ཤེས་མ་རེད་ཟེར། ཁྱོན་ནས་འགྲེལ་བཤད་ཡག་པོ་རྒྱག་ཤེས་མ་རེད་ཟེར། ད་ཤུན་གར་ལབ་ཡ་དེ་ཁོ་རང་རྗེས་མ་ཚན་རིག་གི་ལས་ཀ་དེ་གཙོ་བོ་དེ་མ་བཞག་དགེ་རྒན་སློབ་ཕྲུག་དགེ་རྒན་སློབ་སྟོན་བྱས། ད་ཁོ་དགེ་རྒན་སྐད་གྲགས་ཆེན་པོ་ཆགས། ཕི་ཟིག་སི་གི་དགེ་རྒན་སྐད་གྲགས་ཆེན་པོ་ཞིག་ཆགས་ར། ད་ཨ་རིའི་ནང་ལོགས་དཔེ་ཕི་ཟིག་སི་གི་དགེ་རྒན་སྐད་གྲགས་ཆེན་པོ་ཆགས། ཁོ་ལ་ཡ་ད་དྲི་བ་ཞིག་བཏང་པ་ཡིན་ན། ད་ཁོས་གི་ལན་བརྒྱབ་ན་ལན་དེ་ག་འདྲས་སེ་རག་ཡོད་མེད་དེ་སྤུ་གུ་ལ་སི་ཊེབ་བྷའི་སི་ཊེབ་སྟོན་ནས་གོ་བདེ་བོ་ཞིག་བཟོས་ནས་ལབ་དགོས་རེད་ཟེར། དཔེ་མཁས་པ་ཆེན་པོ་རེད་ཟེར། བྱས་ཙང་ཁོ་རང་དམིགས་བསལ་ག་རེ་ཡོད་རེད། མི་ལ་སློབ་ཁྲིད་བྱེད་མཁས་པ་ཞེ་པོ་ཅིག་ཡོད་རེད། ད་ཤུན་གར་ལབ་ཡ་དེ། ཡིན་ན་ཁོ་རང་ད་ནོ་བེལ་གཟེངས་རྟགས་གཅིག་མ་གཏོགས་རག་ཡོད་མ་རེད། ཕེ་མིན་གྱིས་རྗེས་ལ་གསར་གཏོད་མང་པོ་ཞེ་པོ་བྱས་རེད། ད་ཁོ་ལ་ཨ་ནི་གཟེངས་རྟགས་མང་པོ་རག་ནོ་བེལ་གྱི་གཟེངས་རྟགས་རག་བྱས་ཙང་འདི་འདྲའི་ཡོང་གི་འདུག་ད་མི་ཁ་ཤས་མཁས་པ་ཞེ་པོ་རེད། ད་ཕེ་མིན་འདྲ་བོ་ཡིན་ན་ཧང་སང་ཡ་མཁས་པ་ཆེན་པོ་རེད། ཡིན་པ་ཡིན་ན་ཡང་མི་ལ་སློབ་ཁྲིད་བྱེད་མ་ཤེས་མཁན་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་མ་རེད་ཟེར་བ། ད་དོན་དག་རྡོག་རྡོག་འདྲ་ཞུས་ན་སངས་རྒྱས་བཅོམ་ལྡན་འདས་དེ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ན་ཡང་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཆེན་པོ་དེ་འདྲ་མ་རེད། དེ་ན་སངས་རྒྱས་བཅོམ་ལྡན་འདས་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཆེན་པོ་ཡིན་སྟངས་ག་འདྲ་རེད་ལབ། ད་ང་ཚོ་དཔེ་ཅིག་དཔེ་ག་རེ་ཡོད་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ནང་ལ་ཕར་གཟིགས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ཚོ་ལ་གཟིགས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ལ་འདི་གསུངས་ཡོད་རེད། དཔེར་ན། ཁོང་ཁྲོ་ཞེ་སྡང་ཅན་ཟེར་བ་ར། ཁོང་ཁྲོ་ཚ་བོ་ཡོད་དེ་ངས་ཨང་གུ་ལི་མ་ལ་ཟེར་དང་སེན་མོ་ཕྲེང་བ་ལབ་དེ། དེ་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དཔེ་གཏིང་ཟབ་པོ་རྒྱ་ཆེན་པོ་མེད་པ་ཞིག་གནད་འགག་དེ་འདྲ་གསུངས་བྱས། ཨ་ནི་ཁོ་རང་ཚེ་འདི་ལ་ཡང་དགྲ་བཅོམ་པའི་གོ་འཕང་ལ་ཁྲིད་ཐུབ་ཡོད་རེད་ཟེར་བ། ད་ནང་བཞིན་འདོད་ཆགས་ཤུགས་ཆེན་པོ་ཡོད་དེ་ངེད་ཀྱི་གཅུང་དགའ་བོ་ཟེར་ཡ་ཅིག་ཡོད་རེད། ཁོ་རང་ལ་ཡིན་ན་དེ་བཞིན་གཤེགས་པའི་གི་ཆོས་ཚིག་རྐང་ཁ་ཤས་ཤིག་བསྟན་ནས་ཨ་ནི་དཔེ་དགྲ་བཅོམ་པའི་གོ་འཕང་ལ་ཁྲིད་ཐུབ་ཡོད་རེད། ད་ནང་བཞིན་ག་ཟེར་བ་རེད། འཕགས་པ་ལམ་ཆུང་ཟེར་ཡ་ཅིག་གཏི་མུག་ཅན། ཡི་གེ་ག་ཚོད་བསླབ་ན་ཡང་མ་ཤེས་མཁན་དེ་འདྲས་འཕགས་པ་ལམ་ཆུང་ཟེར་ཡ་ཅིག་ཨོཾ་དང་འབུམ་གཉིས་བར་དུ་དེ་ལ་ཡ། ཨོཾ་ལབ་དུས་འབུམ་བརྗེད་འགྲོ་མཁན། འབུམ་ལབ་དུས་ཨོཾ་བརྗེད་འགྲོ་མཁན་དེ་འདྲས་ཀྱི་དཔེ་མི་ཅིག་ཡོད་རེད་དེ། རྗེས་ལ་ཡ་སངས་རྒྱས་ཀྱིས་ཁོ་ལ་ཡ་ནི། བདུད་ནི་ས་བདུན་པ་ཡི་འདོད་ཆགས་འདུལ་ཟེར་ཚིག་དེ་འདྲ་ཅིག་བསླབ་བྱས་དེ་ལ་ཡག་པོ་བསམ་བློ་བཏང་བཏང་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡིན་ཟེར། བྱས་ཙང་འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་གྱིས་ཡར་ཚོས་བསྡད་རྒྱུ་གི་མི་ཅིག་ཡིན་པ་ཡིན་ན་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐབས་མཁས་པ་ཐུགས་རྗེ་ཆེན་པོའི་གི་པས་ཨ་ནི་ཆོས་ཚིག་རྐང་ཁ་ཤས་དེ་འདྲ་བསྟན་ནས་ཨ་ནི་སངས་རྒྱས་ཀྱི་དགྲ་བཅོམ་པའི་གོ་འཕང་ལ་ཁྲིད་ཐུབ་ཡ་དང་དེ་འདྲས་ཅིག་གནང་ཐུབ་ཡོད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་དེ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་མ་ཟད། ཨ་ནི་གཞན་འཇིགས་པ་ཐམས་ཅད་གཞན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཁེངས་བསྡད་རྒྱུ་མི་དེ་ཚོ་ཡིན་ན་ཡང་ཨ་ནི་དགྲ་བཅོམ་པའི་གོ་འཕང་ལ་ཁྲིད་ཐུབ་ཡ་གི་ཐབས་ལ་མཁས་པ་རེད་ཅེས་གསུངས། ད་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཡིན་པའི་རྒྱུ་མཚན་འདྲ་བོ་ཞིག་ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་འདྲ་འདྲ་བོ་བྱས། ད་ཡང་སངས་རྒྱས་བཅོམ་ལྡན་འདས་རང་འཇིགས་པ་ཐམས་ཅད་ལས་གྲོལ་བྱས་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཡིན་ན་ཡང་མི་ལ་ཡང་ཉེ་རིང་འདྲ་བོ་བྱེད་ཀྱི་ཡོད་ན། ཉེ་རིང་ཟེར་ན་ག་རེ། Discrimination ཟེར་ཡ་དེ་རེད་བ་ཨིན་ཇིའི་ཚིག་ལ། ད་ཉེ་རིང་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཀུན་ལ་ཉེ་རིང་འདྲ་བོ་བྱེད་ཀྱི་ཡོད་ན། བྱེད་ཀྱི་ཡོད་ན་ཨ་ནི་ཡང་ང་ཚོ་སངས་རྒྱས་ལ་ཡང་ང་ཚོ་སྐྱབས་འགྲོ་བྱེད་པ་དེ་དགོས་པ་མ་གྲུབ་པ་འདྲ་བོ་ཅིག་དེ་འདྲ་མ་རེད། སངས་རྒྱས་བཅོམ་ལྡན་འདས་མི་ལ་ཡང་ཉེ་རིང་གང་ཡོད་མ་རེད་ཅེས། ད་ཉེ་རིང་མེད་པའི་ངས་ཁྱེད་རང་ཚོ་ཡང་ལོ་རྒྱུས་བཤད་ན་ད་ཁྱེད་ཚོ་དེ་རིང་སྒྲུང་འཛིན་གྲྭ་ཆགས་ས་རེད་ད། ཁྱེད་ཚོ་དེ་རིང་སྒྲུང་འཛིན་གྲྭ་ཆགས་ཡོད། སངས་རྒྱས་བཅོམ་ལྡན་འདས། ངའི་སྐད་གོ་འདུག་ཨ། ཁྱེད་རང་ཚོ་གཞན་དག་ཚང་མ་སྐད་གོ་འདུག་ཨ། གོ་འདུག་རྒན་ལགས། ཨོ་ཡ། གཞན་དག་འདི་གི་ངག་དབང་ཚེ་རིང་གོ་འདུག་ཨ། ངག་དབང་ཚེ་རིང་ལགས། ད་ཡོད་ས་མ་རེད་ད། ཡང་ཁོ་དྲ་རྒྱ་མེད་ཡིན་ན། ཡང་མིན་ན་ཁ་པར་འདི་འདི་བཀག་ཅིག་འགྲོ་བྱས་ཆོག་གོ་འདུག་རྒན་ལགས། བྱས་ཙང་ད། འདི་རེད་ས། སངས་རྒྱས་ཀྱི་ཨ་ནི་རྒྱབ་ཀུན་ལ་ཉེ་རིང་མེད་པའི་རྒྱུ་མཚན་བཤད་དགོས་ར། དཔེར་ན་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཨ་ནི་སངས་རྒྱས་དང་མཉམ་དུ་སྐྱེས་བསྡད་རྒྱུ་གི་ཨ་ནི་མཉམ་དུ་ཡོད་བསྡད་རྒྱུ་ལྷ་སྦྱིན་ཟེར་ཡ་ཅིག་ཡོད་རེད་ད། ད་ང་ཚོ་བོད་པ་གི་བདུད་ལྷ་སྦྱིན་ཡིན་ལ་ཅིག་ཟེར། ད་སངས་རྒྱས་ལ་ཁོས་མ་དགའ་བ་ཞེ་པོ་བྱེད་ཀྱི་ཡོད་པ་ཡིན་ཙང་བདུད་ཟེར་མིང་འདི་བཏགས་རེད་མ་གཏོགས་གཞན་ཁོ་རང་བདུད་དང་ཁྱད་མ་རེད། མི་ཅིག་རེད་བ། ར་ཡ། ཡིན་ན་ཡང་ད་བདུད་ཟེར་ཅིག་ལབ་ཀྱི་ཡོད་རེད། བདུད་ལྷ་སྦྱིན་ཡིན་ལ་ཅིག་རྒྱ་གར་གྱི་ཚིག་ལ་དེབ་དཱ་ཟེར་ཁོ་རང་མིང་ལ། བྱས་ཙང་། དེབ་དཱ་གིས་ག་དུས་ཡིན་ན་སངས་རྒྱས་ལ་ཁྱོན་ནས་དགའ་གི་ཡོད་མ་རེད་ད། ག་དུས་ཡིན་ན་སངས་རྒྱས་ཁོ་གཉིས་སྤུན་ཀྱག་རེད་ད། ཡིན་རྒྱུ་ད། དགའ་གི་ཡོད་མ་རེད་ད། རྩ་བ་ཉིད་ནས་དགའ་གི་ཡོད་མ་རེད་སངས་རྒྱས་ལ། བྱས་ཙང་ཨ་ནི་འགྲན་རྩོད་རྐྱང་རྐྱང་བྱེད་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ད་སངས་རྒྱས་ལ་མ་དགའ་བ་བྱེད་དགོས་པའི་རྒྱུ་མཚན་འདི་འདྲའི་མང་པོ་ཡོད་ད། ཨ་ནི་བྱས་ཙང་ད། ཨ་ནི། སྐབས་དེ་དུས་རྒྱ་གར་གྱི་ནང་ལོགས་ལ་རྒྱལ་པོ་ཆེ་ཤོས་དེ་ག་རེ་ལབ་ན་མ་ག་དྷ་གི་རྒྱལ་པོ་རེད། མ་ག་དྷ་ཟེར་གྱི་ར། ཡུལ་མ་ག་དྷ་ཡིན་ནི་ཞིག་ལབ་དུས་བོད་སྐད་མ་ག་དྷ་ཟེར་དེ་ང་ཚོ་བོད་པ་གི་ཀློག་སྟངས་འདྲ་ཅིག་མ་གཏོགས་རྒྱ་གར་གྱི་ཚིག་ལ་མ་ག་དྷ་ཟེར་དེ་རེད། མ་ག་དྷ་གི་རྒྱལ་པོ་དེ་སུ་རེད་ལབ་ན་བིམ་བི་སཱར་ལབ་དེ་རེད། ད་ང་ཚོ་བོད་སྐད་ལ་ཚུར་བསྒྱུར་ན་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་དེ་རེད། མཁྱེན་སོང་། རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཁོ་རང་གི་བུ་ཅིག་ཡོད་རེད། ཁོ་རང་གི་བུ་དེ་མིང་ལ་ཨ་ཇཱ་ཤ་ཏྲུ་ཟེར་ད། བིམ་བི་སཱར་གྱི་བུ་དེར་མིང་ལ་ཨ་ཇཱ་ཤ་ཏྲུ་ཟེར། བོད་སྐད་ལ་བསྒྱུར་དུས་མ་སྐྱེས་དགྲ་ཟེར་ལབ་རེད། ཤ་ཏྲུ་ཟེར་ན་དགྲ་ཟེར་བ་རེད་བ། ང་ཚོ་ཨ་ཇཱ་ཤ་ཏྲུ་ཟེར་དུས་མ་སྐྱེས་དགྲ་ཟེར། ཁོ་མ་སྐྱེས་པའི་སྔོན་ལ་ཡ། གནའ་སྔ་མ་སངས་རྒྱས་བཅོམ་ལྡན་འདས་སྐྱེས་དུས་ཙམ་པ་ལ་ཨ་ནི་བྲམ་ཟེ་དེ་ཚོ་གིས་མོ་དེ་འདྲའི་སྒང་ལ་སྐར་རྩིས་དེ་འདྲ་བརྒྱབ་ནས། ཨ་ནི་སངས་རྒྱས་མ་འོངས་པ་ལ་རབ་ཏུ་བྱུང་གི་རེད་ཟེར། དེ་ནས་པཱ་ལགས་ཞེ་པོ་བཞད་ནས། སངས་རྒྱས་ཀྱི་ཡབ་དེ་ཞེ་པོ་བཞད་ནས་ཡབ་ཟས་གཙང་སྲས་ར་ཞེ་པོ་ཅིག་བཞད་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་གྲྭ་པ་མ་བྱེད་ཡའི་ཆེད་དུ་ལ་ཨ་ནི་རྦད་དེ་རྒྱལ་ཁང་ནང་ལོགས་ལ་ཡ་བཀག་ནས་བཞག་བཞག་ར། འོ་འདི་བཟོ་འདྲ་བོ་བྱས་ནས། ཨ་ཇཱ་ཤ་ཏྲུ་མ་སྐྱེས་སྔོན་ལ་ཡ་ཨ་ནི་ཁོ་རང་ལ་ཡ་ལུང་བསྟན་འདྲ་བོ་ཅིག་སྐར་རྩིས་པ་དེ་རེད། རྩིས་རྒྱག་མཁན་དེ་ཚོ་ག་ལབ་ན། འདི་སྤུ་གུ་འདི་སྐྱེ་བཅུག་རྒྱུ་མི་འདུག་མ་གཏོགས་འདི་སྤུ་གུ་འདི་སྐྱེས་པ་ཡིན་ན་པ་ཕ་བསད་མཁན་གྱི་སྤུ་གུ་ཞིག་སྐྱེ་གི་འདུག་ལབ་ནས། མ་སྐྱེས་དགྲ་ཟེར་མིང་འདི་འདུག་བཏགས་ད། མ་སྐྱེས་སྔོན་ལ་དགྲ་རེད་ཟེར། ཨ་མ་པ་ཕའི་དགྲ་རེད་ཟེར་ལབ་ད། མ་སྐྱེས་དགྲ་ཟེར་མིང་འདི་བཏགས་ད། བྱས་ཙང་ཁོ་ར་རྗེས་མ་ཆེན་པོ་ཆགས་ནས་པ་ཕ་བསད་ཀྱི་ཡོད་དེ་པ་ཕས་ཧ་གོ་བ་རེད། བིམ་བི་སཱར་གྱིས་ཧ་གོ་བ་རེད། ཡིན་ནའི་བིམ་བི་སཱར་ག་རེ་བསམ་རེད། ད་འདི་སྐར་རྩིས་རིག་པ་ནང་ལོགས་ལ་སྐད་ཆ་ཅིག་རེད་མ་གཏོགས། ཁོ་མར་སྐྱེས་ཚར་ནས་ཁོ་ག་འདྲ་ཆགས་མ་ཆགས་དེ་གསོ་སྐྱོང་བྱེད་སྟངས་ལ་རག་ལས་ཀྱི་ཡོད་རེད། ཨ་ནི་ངས་འདི་བྱེད་ཀྱི་རེད་བསམ་ནས་ཁོ་རང་གིས་དགོངས་པ་འདི་འདྲ་འདྲ་བོ་བཞེས་བཞག་ཡོད་ད། ད་ཡིན་ནའི་རྗེས་མ་དངོས་གནས་དྲང་གནས་ཁོ་རང་པ་ཕ་བསད་མཁན་ཁོ་རང་ཆགས་རེད་ད། མ་སྐྱེས་དགྲ་ཁོ་རང་ཆགས་རེད། བྱས་ཙང་མ་སྐྱེས་དགྲ་གིས་མ་སྐྱེས་དགྲ་ཟེར་དེ་ག་རེ་འདོད་པ་ཡོད་རེད་ལབ་ན། ཁོ་རང་རྦད་དེ་འཛམ་བུ་གླིང་ནང་ལོགས་ལ་མི་ཆེ་ཤོས་དེ་ཆགས་ཡ། མི་ཆེ་ཤོས་དེ་ཆགས་ཡ་གི་འདོད་པ་དེ་ཞུ་ཡ། སྐབས་དེ་དུས་རྒྱ་གར་གྱི་ནང་ལོགས་ལ་རྒྱལ་ཁབ་འདྲ་བོ་ད་གནའ་སྔ་མ་ཡིན་ན་རྒྱ་གར་ཚང་མ་རྒྱལ་ཁབ་གཅིག་མ་རེད་བ། རྒྱ་གར་ད་ནི་མ་ག་དྷ་ཟེར་ཡ་འདྲ་བོ་དང་། ཨ་ནི་ཡངས་པ་ཅན་ཟེར་ཡ་དེ་ལ་ང་ཚོ་དེ་རིང་སང་ཝེ་ཤ་ལི་ཟེར་གོ་རེད། ཨ་ནི་ཀོ་ཤལ་ཟེར་ན་ད་ལྟ་ཝཱ་ར་ཎ་སི་དེ་ཚོ་དེ་རིང་སང་ཉིན་ན་ཝཱ་ར་ཎ་སི་ལ་ཀ་ཤི་ལབ་ཀྱི་འདུག་ཀོ་ཤལ་ཟེར་ཡ་ལུང་པ་དེ་རེད། ཀ་ཤི་ཟེར་ཡ་དེ། ཀོ་ཤལ་ཟེར་ཡ་ལུང་པ་དེ་རེད། ཁོ་ཚོའི་ལུང་པ་དེ་ལོགས་ཀ་ཆགས་བསྡད་ཡོད། བྱས་ཙང་འདི་ཚོ་ལུང་པ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་དེར་ད། ཨ་ནི་སངས་རྒྱས་ཀྱི་ལུང་པ་དེ་ཤཱཀྱའི་ལུང་པ་དེ་ལོགས་ཀ་ཆགས་ཏེ་ཀ་པིལ་ཝ་སྟུ་ཟེར་བ་རྒྱ་གར་ཟེར་ཀ་པིལ་ཝ་སྟུ་ལབ་དེ་ལོགས་ཀ་ཆགས་བསྡད་ཡོད་ར། བྱས་ཙང་སྐབས་དེ་དུས་ཀྱི་ད་རྒྱལ་པོ་ཆེ་ཤོས་འདྲ་བོ་དེ་ཨ་ནི་མ་ག་དྷ་རེད། མ་ག་དྷ་གི་རྒྱལ་པོ་དེ་སྟོབས་ཆེ་ཤོས་ཆགས་ཡོད་ས་ར། དེ་ལ་ཁོ་ཚོས་འཁོར་ལོས་སྒྱུར་བའི་རྒྱལ་པོ་ཅཀ་ར་ཝར་ཏི་སམ་རཱཊ་དེ་འདྲ་ཞིག་ལབ་ཀྱི་ད་འོ་འདི་རེད་ད། བྱས་ཙང་མ་ག་དྷ་གི་རྒྱལ་པོ་ཅཀ་ར་ཝར་ཏི་སམ་རཱཊ་བྱེད་ཡ་གི་འདོད་པ་དེ་ཞེ་པོ་ཅིག་ཡོད་རེད་ད་ཁོ་ལ། དེ་འདོད་པ་ཡོད་དུས་ཁོ་ད་ཁོ་རང་པ་ཕ་དེ་ཆེད་དུ་མངགས་ནས་ད་ཁོ་རང་རྒྱལ་པོ་བྱེད་ཡ་ཆེད་དུ་པ་ཕ་དེ་བཙོན་ལ་བླུགས། ཁོ་རང་རྒྱལ་པོ་བྱས་བཞག་ད། ཨ་ནི་རྒྱལ་པོ་བྱས་བཞག་དུས་ད་ཁོ་སེམས་ནང་ལོགས་ལ་ག་རེ་བསམ་གྱི་ཡོད་རེད། ད་འཛམ་བུ་གླིང་འདི་ག་ལ་ང་ལས་སྐད་གྲགས་ཆེ་ཡ་དང་ང་ལས་རྫིག་ས་མེད་བསམ་པའི་བསམ་བློ་དེ་ཡོད་དེ་རེད། ད་འདིའི་གོ་སྐབས་དེ་བསྟུན་བྱས་ཨ་ནི་ལྷས་སྦྱིན་གྱིས་སངས་རྒྱས་ལ་དགའ་གི་མེད་པ་ཡིན་ཙང་། སངས་རྒྱས་ག་དུས་ཡིན་ན་ཡི་ད་ཞེ་ས་མ་ཞུས་ན་བསད་དགོས་འདུག་བསམ་ས་བཀྲོངས་དགོས་འདུག་བསམ་པའི་བསམ་བློ་དེ་ཡོད་པ་ཡིན་ཙང་། ཁོ་ཆེད་དུ་མངགས་ནས་རྒྱལ་པོ་མ་སྐྱེས་དགྲ་མཉམ་དུ་གྲོགས་པོ་སྒྲིག་ག་འགྲོ། རྒྱལ་པོ་མ་སྐྱེས་དགྲ་ལ་གྲོགས་པོ་བསྒྲིགས་ནས་ཨ་ནི་ཁོས་ག་རེ་ཟེར་ལབ་ན། རྒྱལ་པོ་མ་སྐྱེས་དགྲ་ལ་ཉི་མ་གཅིག་ད་ག་ནས་གླིང་ག་དེ་འདྲའི་ཐུགས་སྤྲོ་བཏང་བསྡད་སྐབས་དེ་ལ་རྒྱལ་པོ་མ་སྐྱེས་དགྲ། རྒྱལ་པོ་ཁྱོད་རང་དཔེ་ཆེན་པོ་རེད། ད་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ། ཁྱོད་རང་འཛམ་བུ་གླིང་སྒང་ལ་ཁྱེད་རང་ལས་མེད་པ་འགྲོ་རྒྱལ་པོ་སུ་གཅིག་ཡོད་མ་རེད། ཡིན་ནའི་ཁྱེད་རང་གི་སྒང་ལ་འཛམ་བུ་གླིང་མི་གཅིག་མེད་པ་དེ་འདྲ་མ་རེད། མི་གཅིག་ཡོད་རེད་ལབ་ད་ངས། དེ་སུ་ཡོད་རེད་ལབ་ནས་སྐད་ཆ་དྲིས་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བུདྡྷ་ཟེར་གྱི་ཡོད་རེད་ད། བུདྡྷ་གོ་ཏམ་བུདྡྷ་ཟེར་གྱི་ཡོད་རེད། ཁྱེད་རང་ཡག་པོ་ལྟ་དང་། ཁྱེད་རང་གི་ལུང་པ་མ་ག་དྷ་ཟེར་ཡ་དེ་ཁྱེད་རང་མ་ག་དྷའི་རྒྱལ་པོ་ཡིན་ཟེར་བ་རེད། མ་ག་དྷ་ཡོངས་རྫོགས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད་ད། ཨ་ནི་ཀ་པིལ་ཝ་སྟུ་ལབ་ན་སངས་རྒྱས་ཁོ་རང་གི་ལུང་པ་དེ་རེད་བ། ད་ག་ནང་བཞིན་ཀོ་ཤལ་བྱས། ཨ་ནི་ཝེ་ཤ་ལི་ཡངས་པ་ཅན་བྱས། ཨ་ནི་ཝཱ་ར་ཎ་སི་དང་དེའི་གཡས་གཡོན་མི་ཚང་མ་སངས་རྒྱས་ཀྱི་རྗེས་ལ་འགྲོ་གི་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་འདྲའི་སྐད་གྲགས་ཆེན་པོ་ཆགས་བསྡད་རེད་འཛམ་བུ་གླིང་ལ། ད་ཞེ་པོ་དགའ་རེད་ད་ཁྱེད་རང་། འོ་འདི་ལབ་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཁོ་རང་མ་སྐྱེས་དགྲ་འབར་བཅུག་ད་ཁོ། རྒྱལ་པོ་མ་སྐྱེས་དགྲ་འབར་བཅུག་ནས་ཨ་ནི་ཡར་འབར་ཚར་བའི་རྗེས་ལ་ཨ་ནི་ཁོ་གཉིས་ཀྱིས་སྐད་ཆ་བྱས་ནས་ད་སངས་རྒྱས་བཀྲོངས་དགོས་འདུག་ཟེར། ཨ་ནི་ག་རེ་བྱེད་དགོས་འདུག་ཟེར་ནས་ཨ་ནི་སངས་རྒྱས་ཞལ་ལག་ལ་གདན་འདྲེན་ཞུས་སོང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་རྒྱལ་པོ་མ་སྐྱེས་དགྲ་ད་མ་ག་དྷ་གི་རྒྱལ་པོ་སོང་ཙང་ཨ་ནི་ཞལ་ལག་ལ་ཡ་ད་གདན་འདྲེན་ཞུ་ཡས་ཀྱི་སྣེ་ལེན་ལབ་པ་རེད། ད་འདི་ཨིན་ཇིའི་ཚིག་ལ་ཞུས་ན་ཨིན་ཝི་ཊེ་ཤན་ལབ་ར། ཨིན་ཝི་ཊེ་ཤན་སྤྲད་ཡོད་ར། ཨ་ནི་བསོད་སྙོམས་ལ་ཨ་ནི་དེ་རིང་སང་ཉིན་འདི་བ་ཅིག་ད་ཉིན་གུང་གི་ཞལ་ལག་དེ་རྒྱལ་པོ་ཁྱེད་རང་ལ་བཏང་ཡ་ཡིན། ཨ་ནི་རྒྱལ་པོ་ཕེབས་རོགས་གྱིས་ལབ་དུས་སངས་རྒྱས་ཀྱིས་ད་རྒྱལ་པོ་ཆེན་པོ་ཅིག་ཡིན་ཙང་མེད་ཟེར་གསུངས་ཡོད་མ་རེད། ཨ་ནི་སངས་རྒྱས་ཕེབས། ད་སང་ཉིན་དེ་ལ། སངས་རྒྱས་ཕེབས་ཡོང་དུས་ཙམ་པ་ཁོ་ཚོའི་གྲ་སྒྲིག་ག་རེ་བྱས་རེད། ལམ་ཁ་ལ་ཡ་རྡོ་ཆེན་པོ་འདི་འདྲ་གཡུགས་ནས་སངས་རྒྱས་བཀྲོངས་ཡ་གི་ཐབས་ཤེས་བྱས། སངས་རྒྱས་དེ་ནས་མར་ཕེབས་དུས་རིའི་སྒང་ནས་མར་རྡོ་གཡུགས་ནས་བཀྲོངས་ཡ་གི་ཐབས་ཤེས་མང་པོ་བྱས། སངས་རྒྱས་བཀྲོངས་ཐུབ་ཡོད་མ་རེད། ད་འདིའི་རྗེས་ལ་ཨ་ནི་སངས་རྒྱས་ཨ་ནི་མ་ག་དྷ་གི་ལུང་པ་ན་ཡ་འདུག་ཡ་འཛུལ་བྱས་ཕེབས་པ་དང་ཁོ་ཚོས་ཀྱི་གླང་ཆེན་སྨྱོན་པ་འདི་འདྲ་བཏང་རེད། སངས་རྒྱས་བཀྲོངས་ཡ་ཆེད་དུ། གླང་ཆེན་སྨྱོན་པ་འདི་སངས་རྒྱས་ཀྱི་འཁྲིས་སླེབས་འོང་དུས་ཙམ་པ་ལ་དཔེ་ཕྱག་འཚལ་གུས་ཞབས་བྱས་ནས་དཔེ་སངས་རྒྱས་ལ་ཡ་མེ་ཏོག་ཕུལ། ཨ་ནི་ཆུ་འདི་འདྲ་གཏོར་འདི་འདྲ་གནང་ནས་ག་དགོས་ཅིག་བྱས་ཡོད་མ་རེད། སངས་རྒྱས་ལ་དཔེ་ག་དགོས་ཅིག་གནང་ཐུབ་ཡོད་མ་རེད། དེ་ནས་སངས་རྒྱས་རྒྱལ་པོའི་ཕོ་བྲང་ལ་ཕེབས་འོང་དུས་ད་ཁོ་ཚོས་ད་ཕོ་བྲང་སླེབས་ཚར་དུས་བྱས་ཡོད་མ་རེད། ཨ་ནི་ཞལ་ལག་ལ་དུག་བླུགས་ད། དུག་བླུགས་པ་མ་ཟད་དུག་རིགས་མི་འདྲ་བ་14་ཡིན་ནས་བླུགས་པ་རེད་ཟེར་བ་ད། ཨ་ནི་སངས་རྒྱས་ལ་ཡང་དུག་བླུགས་བྱས་ཨ་ནི་ཡར་ཕུལ་དོ། ཨ་ནི་སངས་རྒྱས་ཀྱིས་དུག་དེ་བཞེས་རེད། ད་དེ་བཞེས་དུས་ཙམ་པ་སངས་རྒྱས་ལ་ག་དགོས་ཅིག་མ་བྱུང་རེད། དེ་མ་བྱུང་དུས་གཞི་ནས་མ་སྐྱེས་དགྲ་འགྱོད་པ་འདྲ་བོ་ཞིག་སྐྱེས་ནས། ཨ་ནི་ད་འདི་དངོས་གནས་དྲང་གནས་མི་ཕལ་པ་ཅིག་ད་ཁྱོན་ནས་རེད་མི་འདུག་ནམ་རྒྱུན་མི་ཅིག་ད་འདི་འདྲའི་ད་ཁྱོན་ནས་རེད་མི་འདུག་བསམ་ནས་འགྱོད་པ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ཁོས་ཀྱིས་སངས་རྒྱས་ལ་ཡང་བཤགས་སྡོམ་ཕུལ་བྱས། ད་དགོངས་དག་ཨ་ནི་ཞལ་ལག་འདི་མ་མཆོད་རོགས་བྱེད། འདི་དུག་བླུགས་ཡོད། ད་དགོངས་དག་ཞུས་ནས་མ་མཆོད་རོགས་བྱེད་ཞེས་ཞུས་རེད། དེ་ཞུས་དུས་ཨ་ནི་སངས་རྒྱས་གལ་ཆེ་གི་མ་རེད། ང་ལ་ཡང་ཉོན་མོངས་དུག་གསུམ་གྱི་དུག་གིས་མ་གནོད་པ་ལ་ཕྱི་ལོགས་ཀྱི་དུག་གིས་ང་ལ་གལ་གནོད་ཡ་ཡོད་མ་རེད་ཅེས་གསུངས་རེད། སངས་རྒྱས་ཞལ་ལག་དེ་གའི་དེ་མཆོད་བྱས་ཕེབས་ཤག་ད་འདི་ཕེབས་ཡོང་དུས་ཙམ་པ་ལ་ལྷས་སྦྱིན་ཕར་ཕྱོགས་ལ་སྒུག་བསྡད་ཡོད། ད་གུཌ་ནིའུ་སི་སྒུག་བསྡད་ཡོད་བཟོ་འདྲ་བྱས། ཁོ་སྒུག་བསྡད་ཡོད། ཁོས་བསམ་ན་ག་རེ་བསམ་གྱི་ཡོད་རེད། ད་མ་སྐྱེས་དགྲ་གིས་དུག་བླུགས་ཡོད་རེད། ད་སངས་རྒྱས་གྲོངས་ཀྱི་རེད་བསམ་ནས་ཁོ་ཡིས་དེ་ག་ཟེར་བ་རེད་བསམ་བློ་བཏང་ནས་སངས་རྒྱས་འདི་ནས་མར་ཕེབས་ནས་འགྲོ་དུས་ད་ཁོ་ཧང་སང་ཧ་ལས། ད་རླུང་ལངས་སླེབས། ད་མ་སྐྱེས་དགྲ་རྩ་ལ་སླེབས་ནས་ག་རེ་ཁྱོད་རང་ང་གཉིས་སྐད་ཆ་བྱེད་ཡིན་པ། སངས་རྒྱས་ལ་དུག་བླུགས་ཡས་སྐད་ཆ་བྱས། ཁྱོད་རང་དུག་བླུགས་མི་འདུག་ཨ་ཟེར་ནས་སངས་རྒྱས་ལ་ག་ཟེར་མ་སྐྱེས་དགྲ་ལ་ཞུས་རེད། མ་སྐྱེས་དགྲ་གིས་ལན་ག་རེ་བརྒྱབ། ཁྱེད་རང་མ་རེད། ངས་སངས་རྒྱས་ཟེར་ཡ་དེ་མི་ཕལ་པ་ཁྱོན་ནས་རེད་མི་འདུག་ངས་དུག་བླུགས་པ་མ་ཟད་དུག་རིགས་མི་འདྲ་བ་14་བླུགས་ཡོད། ཟས་ལྷག་མ་དེ་གི་ཕ་གི་ལྷག་བསྡད་ཡོད། སངས་རྒྱས་ལ་དུག་བླུགས་ན་གལ་དགོས་ཞིག་བྱེད་ཀྱི་མི་འདུག་སངས་རྒྱས་མི་ཕལ་པ་ཅིག་རེད་མི་འདུག་ཁྱེད་རང་འདི་ལ་འགྲན་རྩོད་བྱས་མི་འདུག་ལབ་ལབ་རེད། ད་མ་སྐྱེས་དགྲ་གིས་ཁོ་ལ་ལྷས་སྦྱིན་ལ་འདི་ལབ་རེད། ལྷས་སྦྱིན་རླུང་ལངས་ནས་འོ་ད་དེ་བཞིན་གཤེགས་པ་ལ་མ་གནོད་ན། ད་འདི་སངས་རྒྱས་ལ་ཏ་ཐཱ་ག་ཏ་ཟེར་བ་ར། ཏ་ཐཱ་ག་ཏ་ལ་མ་གནོད་ན་ང་ལ་གནོད་གི་མ་རེད་ཟེར་ལ། ད་ཁོས་ཨ་ནི་ཁོས་ཟས་དེ་ཟ་བཞག་རེད་ཟེར། ཟས་དེ་ཟ་དུས་ཙམ་པ་ད་ཁོ་ན་རེད། ཡིན་ན་ཁོ་རྒྱལ་པོ་རྒྱལ་རིགས་ཀྱི་བུ་རེད་བ། ན་ནས་ཨ་ནི་ཁོ་ཚོས་ཨེམ་ཆི་དེ་འདྲ་བསྟེན་དུས་གླགས་མ་ཁ་ནས་ཨ་ནི་ཤཱཀྱའི་རྒྱལ་པོ་གི་ལུང་པ་ལ་ཕར་ཀ་པིལ་ཝསྟུ་ལ་བཏང་བྱས། ཀ་པིལ་ཝསྟུ་གི་སྨན་པ་དེ་ཚོ་གིས་ཨ་ནི་སྨན་བཅོས་བྱེད་དུས་ཙམ་པ་ད་དུང་གླགས་མ་ཁེལ་རེད། དེ་ནས་རྒྱལ་པོ་ཟས་གཙང་མ་སངས་རྒྱས་ཀྱི་པ་ཕ་རེད་བ། ཨ་ནི་པ་ཕ་གིས་ཨ་ནི་རྒྱལ་པོ་ཟས་གཙང་མ་གིས་ཨ་ནི་སྨན་པ་ཚོ་ལ་སྐད་ཆ་དྲིས་དུས། ད་འདི་སྨན་པ་འདི་ཚོས་ན་ཚ་འདི་ཁྱོན་ནས་ཧ་གོ་མི་འདུག་ཟེར། ན་ཚ་ཁྱད་མཚར་ཞེ་པོ་ཞིག་འདུག་ཟེར། ད་འདི་བཅོས་ཐུབ་མཁན་མི་གཅིག་མ་གཏོགས་མི་འདུག་ཟེར། ཨ་ནི་སུ་རེད་ལབ་དུས་ཨ་ནི་ཁོ་རང་ཁྱེད་རང་གི་བུ་རེད་ཟེར། ཁྱེད་རང་གི་བུ་ཨ་ནི་གོ་ཏམ་བུདྡྷ་སྐད་བཏང་ན་མ་གཏོགས་ཨ་ནི་ཡོང་ས་མ་རེད་ཟེར། ལབ་ནས་ཞུས་པ་རེད། ཨ་ནི་ལམ་སང་ཁོ་ར་པཱ་ལགས་ཀྱིས་རྒྱལ་པོ་ཟས་གཙང་གིས་ཨ་ནི་སངས་རྒྱས་སྐད་བཏང་ས་གདན་འདྲེན་ཞུ་ས་བཏང་རེད། སངས་རྒྱས་ཕེབས་རེད་ཡང་། སངས་རྒྱས་ཕེབས་ནས་ཨ་ནི་མ་སྐྱེས་ཁ་ས་ལྷས་བྱིན་དཔེ་དུག་ཟ་ནས་ཆབ་གསང་དེ་ཉལ་ས་ནང་ལ་ཆབ་གསང་ཤོར་གཅིན་པ་ཤོར་ནས་ན་ནས་ཨེ་འདྲ་བྱས་ལྷག་བསྡད་ཡོད་རེད། ཨ་ནི་སངས་རྒྱས་ཕེབས་ནས་ཨ་ནི་ལྷས་བྱིན་གྱི་དབུ་ལ་ཡ། ལྷས་བྱིན་གྱི་མགོ་ལ་ཡ་ཕྱག་འདུག་བཞག་བྱས། ཨ་ནི་སངས་རྒྱས་ཀྱིས་སྨོན་ལམ་ཞིག་བཏབ་པ་རེད། བདེན་ཚིག་ཅིག་བརྗོད་པ་ཡིན་ཟེར་བ། བདེན་ཚིག་ག་རེ་བརྗོད་པ་རེད་ཟེར་ན། ཨེ་ཞུ་བ་ངས་འདི། བདེན་ཚིག་ག་རེ་བརྗོད་པ་རེད་ཟེར་ན། ཨ་ནི་ངས་ཤ་ནས་སྐྱེས་པའི་བུ་ཡོད་ར། ངས་ཤ་ནས་སྐྱེས་པའི་བུ་ཟེར་ན་ཁོ་རང་གི་སངས་རྒྱས་ཀྱི་བུ་རཱ་ཧུལ་ཟེར་ཡ་ཅིག་ཡོད་ར། སྲས་སྒྲ་གཅན་འཛིན་ཟེར་ར། རཱ་ཧུལ་དང་ང་ལ་དུས་དང་རྣམ་པ་ཀུན་ཏུ་དགྲ་ལྟ་དེ་གི་ཨ་ནི་ལྷས་བྱིན་དེབ་དཱཏ་གཉིས་ལ་ཡ། ཨ་ནི་ངས་སེམས་ནང་ལོགས་ལ་དབྱེ་བ་ཕྱེ་གི་མེད་པ་ཡིན་ན། ཁོ་གཉིས་བར་ལ་དབྱེ་བ་ཕྱེ་གི་མེད་པ་ཡིན་ན། དབྱེ་བ་ཕྱེ་གི་མེད་པའི་གི་ཨ་ནི་བདེན་པའི་གི་མཐུ་ལ་བརྟེན་ནས་ཨ་ནི་ལྷས་བྱིན་ད་ལྟ་ཉིད་དུ་དྲག་པར་གྱུར་ཅིག་ཟེར་ནས་ཨ་ནི་སངས་རྒྱས་ཀྱིས་གསུངས་རེད། འདི་གསུངས་པ་ལ་བརྟེན་ནས་ཨ་ནི་ག་ཟེར་བ་རེད། ག་ཟེར་བ་རེད། ལྷས་བྱིན་སངས་རྒྱས་ཕེབས་ཚར་བའི་རྗེས་ལ་དྲག་རེད་ཟེར་བ་རེད། བྱས་ཙང་ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སངས་རྒྱས་འདི་ཀུན་ལ་ཉེ་རིང་མེད་པ་དེ་བསྟན་གྱི་ཡོད་ད། ཨའོ་སོ། འོ་ད་ཉེ་རིང་མེད་པ་དེ་རེད། དེ་ནས་སངས་རྒྱས་ལ་ཁྱད་ཆོས་བཞི་པ་འདི་ཕན་བཏགས་མ་ཐག་ཐམས་ཅད་ཀྱི་དོན་བྱེད་ཀྱི་རེད་ཟེར། ད་སངས་རྒྱས་ལ་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་བཞི་པ་འདི་ཕན་བཏགས་མ་ཐག་ཐམས་ཅད་ཀྱི་དོན་བྱེད་ཀྱི་རེད། ད་ང་རང་ཚོ་ཡིན་ན་ནམ་རྒྱུན་ག་རེ། སོ་སོ་དཔེར་ན་ང་ཚོ་ཨ་མི་རི་ཀ་འགྲོ་རྒྱུ་ཕྱུག་པོ་འདྲ་ཆགས་བྱུང་ན། དང་པོ་སྔོན་ལ་སོ་སོ་ལ་ཕན་ཐོགས་མཁན་དེ་སོ་སོའི་ནང་མི་སྤུན་ཀྱག་དེ་ཚོ་རོགས་པ་འདྲ་བོ་བྱེད་པ་ཅིག་རེད། ཨ་ནི་འདི་ནས་ཡང་སོ་སོ་ལ་ཏོག་ཙམ་དཔེ་ལེགས་བྱེད་མཁན་དེ་ཚོ་ལ་རོགས་པ་འདྲ་བྱེད་མ་གཞན་དག་ལ་རོགས་པ་བྱེད་ཀྱི་མ་རེད་བ། སངས་རྒྱས་དེ་འདྲ་མ་རེད་ཟེར་ད། ཕན་ཐོགས་མ་ཐོགས་ཡོད་མ་རེད། སེམས་ཅན་སུ་འདྲ་ཅིག་ལ་ཚང་མ་ལ་རོགས་པ་གནང་གི་རེད་ཟེར་བ་ད། བྱས་ཙང་སྐྱབས་འགྲོ་བྱས་ཡོད་མ་རེད་ཅེས་གསུངས་ཡོད། བྱས་ཙང་ང་རང་ཚོ་ནམ་རྒྱུན་བཤད་རྒྱུན་བརྗོད་རེད། སངས་རྒྱས་ལ་ཡ་ཨ་ནི་ག་རེ། ལྕགས་ཀྱུ་ཡོད་ན་སེམས་ཅན་ལ་ཨ་ལོང་མེད་ཅེས་གསུངས། ང་རང་ཚོ་ད་ལྟ་ཨ་ནི་སངས་རྒྱས་ཀྱིས་མར་གསུངས་བཞག་རྒྱུ་བསླབ་བྱ་འདི་གའི་དེ་མ་ཉན་པ་བྱས། སངས་རྒྱས་ཀྱིས་མ་བྱེད་གསུང་ཡ་དེ་གང་ག་བྱེད། སངས་རྒྱས་ཀྱིས་བྱེད་གསུང་ཡ་དེ་གང་ག་མ་བྱེད་བྱས་ནས་ང་རང་ཚོ་གིས་ད་ལས་ངན་པ་རྐྱང་རྐྱང་བྱེད་པ་འདི་གིས་མ་འགྲིག་པ་བྱས། ད་ག་ནི་ང་རང་སོ་སོའི་ངོས་ལ་ཨ་ལོང་བཟོ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ལ་ལྕགས་ཀྱུ་ཡོད་པ་འདྲ་བོ་ཅིག་ཡོད་རེད་ད། སྒུག་ནས་བཞུགས་བསྡད་ཡ་ད། ང་རང་ཚོ་ངོས་ནས་ཨ་ལོང་འདི་མེད་ལྷག་བསྡད་རེད་མ་གཏོགས། བྱས་ཙང་ང་རང་ཚོ་ད་ལྟ་ང་རང་ཚོ་ཡག་པོ་བྱས་པ་ཡིན་ན་དུས་ད་ལྟ་ཡིན་ན་ཡང་། སངས་རྒྱས་ཀྱི་སྤྲུལ་པ་ཡི་འཛམ་བུ་གླིང་འདི་ག་ལ་ཕེབས་བསྡད་ཡོད་ལ། སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་ཡིན་ན་ཡོང་གི་རེད་བ། ད་སངས་རྒྱས་ཀྱི་སྤྲུལ་པ་ད་ལྟ་ང་རང་ཚོ་རྒྱལ་དབང་སྐུ་ཕྲེང་14་པ་ཕེབས་བསྡད་ཡོད་རེད། དངོས་གནས་དྲང་གནས་ད་འདི་སངས་རྒྱས་མེད་ན་སུ་རེད་ཟེར་ཡ་རེད་བ། དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ན་ཡང་དེ་འདྲའི་མཛད་པ་འཕྲིན་ལས་རྒྱས་ཡོད་མ་རེད་བ། ད་ལྟ་འདི་དངོས་གནས་དྲང་གནས་དེ་དུས་དཔེ་རྒྱ་གར་རྒྱལ་ཡོངས་ལ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་རྒྱས་རེད་དེ་མི་ཚང་མ་ཧ་འདྲ་ཞིག་ལས་ཀྱི་ཡོད་རེད་སངས་རྒྱས་ལ། ད་དེ་རིང་སང་ཉིན་འཛམ་བུ་གླིང་ཁོ་རང་ལ་མཛད་པ་འཕྲིན་ལས་རྒྱས་བསྡད་རེད་པ་ད། དངོས་གནས་དྲང་གནས་རེད་ད། དེ་འདྲའི་གི་ནི་བླ་མ་ཆེན་པོ་ཅིག་ཕེབས་བསྡད་བྱང་ཆུབ་སེམས་དཔའི་སྤྲུལ་པ་དངོས་ཅིག་ཕེབས་བསྡད་ཡོད་དེ། ང་རང་ཚོ་གིས་ཁོང་གིས་གསུངས་པ་འདི་མ་རེད་མདོག་མདོག་བྱས་ནས། དེ་འདྲ་བྱས་ནས་འགྲོ་བསྡད་ཀྱི་འདུག་དེ་འདྲ་ཡོང་བསྡད་ཀྱི་འདུག་ང་རང་ཚོ་བོད་པ་ནང་ལོགས་ལ། ད་སྤྱིར་བཏང་ནས་ཕྱི་ལོགས་ཀྱི་མི་བོད་པ་མ་ཡིན་པ་ཅིག་གིས་ད་སྐུ་མདུན་ལ་ཡ་ལྟ་སྟངས་སྡུག་ཅག་ལབ་པ་རེད། ད་སྐྱོན་བརྗོད་བྱེད་མཁན་དང་ཟུར་ཟ་བྱེད་མཁན་ཡོད་ན་ད་སྐྱོན་རག་མི་འདུག་ཡ། ང་རང་ཚོ་བོད་པ་ནང་ལོགས་ཀྱི་འདི་འདྲ་བྱེད་འོང་དུས་ཙམ་པ་ལ་སྐབས་རེ་ཏོག་ཙམ་བློ་ཡུལ་མ་ཤོང་བ་ཟེར་བ་ཧང་སང་དགོས་ཡ་འདྲ་བོ་ཅིག་ཡོང་གི་འདུག་ད། འོ་དེ་འདྲས་རེད། ཨ་ནི། བྱས་ཙང་། ད་དེ་འདྲས་འདྲ་བོ་ཅིག་རེད། བྱས་ཙང་སོ་སོའི་ངོས་ནས་བསོད་ནམས་མེད་པ་དང་དེ་འདྲས་ལྷག་སོང་རེད་མ་གཏོགས་གཞན་ཡོང་ཡོད་མ་རེད་བ། འོ་ད་འདི་རེད། བྱས་ཙང་ངས་རྟག་པར་ཞིག་འདུག་ཞུས་བསྡད་ཡོད་ད། སྐུ་མདུན་གྱིས། བྱས་ཟེར་དེ་ང་ཚོས་བྱེད་ཀྱི་མ་རེད། སྐུ་མདུན་གྱིས་མ་བྱེད་གསུང་ཡ་དེ་གས་དེ་ང་ཚོས་བྱས་ཏེ་ང་རང་ཚོ་ཡོང་ཡ་ཁོ་རང་ཡོད་མ་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་རེད། དེ་རིང་སང་ཉིན་དམིགས་བསལ་གྱིས་ཁྱེད་རང་ཚོ་ནང་བཞིན་ལོ་ཆུང་བ་དེ་ཚོའི་ནང་ལོགས་ལ། ཁྱད་མཚར་དེ་འདྲས་ཀྱི་བསམ་བློ་འཁོར་གྱི་ཡོད་ས་རེད། བསམ་བློ་འདྲ་མི་འདྲ་དེ་འདྲ་བཏང་ནས། ཁྱད་མཚར་འདི་འདྲའི་བསམ་བཏང་ནས། ཁ་སང་འདི་བ་ལ་དྲ་རྒྱའི་ནང་ལོགས་ལ་ངས་འདི་འདྲ་མཐོང་སོང་། མི་གཅིག་འདི་འདྲ་ལབ་གི་འདུག་ཨོ། རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ཨ་ནི་འཛམ་བུ་གླིང་ལ་ཕན་ཡ་རེད་མ་གཏོགས་བོད་ལ་ཕན་ཡ་རེད་མི་འདུག་ཟེར་ནས། རྒྱལ་བ་རིན་པོ་ཆེ་ཨ་ནི་གྲྭ་པ་དང་ཆོས་པ་དང་འདི་འདྲ་ཡིན་དུས་འཛམ་བུ་གླིང་ལ་དགོངས་པ་བཞེས་ཀྱི་འདུག་མ་གཏོགས་བོད་ལ་དགོངས་པ་བཞེས་ཀྱི་མི་འདུག་ཟེར། དེ་འདྲ་བསམ་བཏང་མཁན་དེ་འདྲ་ཡོང་གི་འདུག་ཨ་ནི་ཉེ་ཆར་ཁྱེད་རང་ཚོས་མཁྱེན་གྱི་རེད་བ། རྒྱལ་བ་རིན་པོ་ཆེ་དང་དམངས་གཙོ་གཉིས་དེ་གདམ་ག་བྱེད་དགོས་རེད། སུ་གལ་ཆེ་གི་རེད་ཟེར་དེ་འདྲའི་དྲི་བ་བཏང་མཁན་དེ་འདྲ་བྱུང་ས། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་ཐབས་སྐྱོ་བོ་ར། མང་གཙོ་ཡང་དག་པ་ཅིག་མར་སྤྲད་མཁན་དེ་སུ་རེད་ད། ང་ཚོ་བོད་པ་ལ་ཡ་མང་གཙོ་བཟོ་མཁན་དེ་སུ་རེད། ད་འདི་ལ་གདམ་ག་བཏང་ཟེར་གྱི་ཡོད་ད། ད་འདི་དཔེ་མི་སྲིད་བསམ་བློ་སྐྱོ་བོ་མ་རེད་ད། དྲང་པོ་བཤད་ན། ང་རང་ཚོ་ལ་མང་གཙོ་འདི་འདྲ་གདམ་ག་བཏང་ཆོག་ཡས་ཀྱི་བཏང་ཡས་ཀྱི་གོ་སྐབས་དེ་སུས་སྤྲད་ར་དང་པོ། འདི་རེད་བ་ད། འདི་ང་ཚོ་ཤེས་ཀྱི་ཡོད་མ་རེད་ད། ཡ་ད་འདི་འདྲའི་འགྲོ་གི་རེད། ཡ། འདི་འདྲའི་གི་ཟེར་མཁན་འདི་འདྲ་ཡོང་གི་འདུག་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་བོད་པའི་སྤྱི་ཚོགས་ངས་རྟག་པར་ཞིག་ལབ་བསྡད་ཡོད། ང་རང་ཚོ་མིག་འཁྲིས་ལ་ཡོད་བསྡད་པའི་མིག་འབུ་བརྗོད་ར་དེ་ང་རང་ཚོ་མཐོང་གི་མི་འདུག་མིག་གིས་མཐོང་གི་མ་རེད། དེ་མཐོང་ཡ་གང་ཡང་ཡོད་མ་རེད། བྱས་ཙང་ཐག་རིང་པོ་མཐོང་གི་འདུག་འདི་ནང་བཞིན་རེད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་ག་འདྲ་ཞིག་གནང་ཡོད་ན་བོད་ལ་མ་ཕན་པའི་ཕྱག་ལས་ཅི་ཡོད་མ་རེད། ཡིན་ན་ང་རང་ཚོ་སོ་སོ་ཐག་ཉེ་དྲགས་རེ་བྱས་ནས་སོ་སོར་ཕན་གྱི་ཡོད་པ་ཧ་གོ་ཡོད་མ་རེད། ཐག་རིང་པོ་ཅིག་འཛམ་བུ་གླིང་ཕན་གྱི་འདུག་བསམ་ན་འདྲ་ཅིག་དྲན་བསྡད་ཤག་སོ་སོ་ལ་ཕན་གྱི་ཡོད་པ་དེ་ཁྱོན་ནས་ཧ་གོ་ཡོད་མ་རེད་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ད། ཡ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་དོན་དག་རྡོག་རྡོག་འདི་ཕན་བཏགས་པ་དང་ཐམས་ཅད་ཀྱི་དོན་མཛད་ཀྱི་རེད་ཟེར་དོན་དག་འདི་རེད་ད། མཁྱེན་སོང་། བྱས་ཙང་ད་ང་ཚོ་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱེད་དགོས་རེད་ཟེར་རྒྱུ་མཚན་དེ་རེད། ད་ང་ཚོ་ཆོས་དཀོན་མཆོག་ད་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་འདི་ང་ཚོ་ཚོགས་ཐེངས་རྗེས་མ་ལ་ཞུ་དགོས་ར། ད་དེ་རིང་འདི་བཞག་ཤོག་ཚོགས་ཐེངས་རྗེས་མ་འདི་ལ་ང་ཚོ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཟེར་ག་འདྲ་བྱེད་མིན། ད་ང་ཚོ་སྐྱབས་འགྲོ་འདི་ཡག་པོ་ཅིག་འགྲོ་གི་ཡིན་ད། ད་དེ་རིང་ང་ཚོ་ག་རེ་ཤེས་སོང་། སངས་རྒྱས་དཀོན་མཆོག་ཟེར་འདི་ལ་ག་འདྲ་ཅིག་ལབ་ཀྱི་ཡོད་མེད་ད། སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་བཞི་ངས་གསལ་པོ་བྱས་སྒྲུང་དང་བཅས་པ་བྱས་ནས་བཤད་ཡོད་ད། ར་འཕྲོད་ཟེར། གཙང་མ་ཆགས་ཟེར། ཆགས་སོང་ལ། འོ་ད་འདི་ཡིན་གྱི་མིན་ཧ་གོ་བ་བྱས་ཨ། ང་ཚོ་སང་ཉིན་ལ་བར་ད་རྗེས་མ་གི་ཚོགས་ཐེངས་འདི་ལ་ནི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་འགྲེལ་བཤད་ཡག་པོ་བརྒྱབ། ང་ཚོ་སྐྱབས་འགྲོ་ཡག་པོ་བྱས་ནས་ཤེས་པ་བྱེད་ཀྱི་ཡིན་ད། ང་ཚོ་ད་ཁྱེད་རང་ཚོ་མང་པོ་ཅིག་སློབ་གྲྭ་ནས་སྦྱངས་སྦྱངས་ཡོད་དེ་ཡག་པོ་ཤེས་མ་སོང་ཟེར་མཁན་དེ་འདྲ་མང་པོ་འདུག་བྱས་ཙང་ཨ་ནི་ད་དེ་རིང་འདི་ལ་ཤེས་པའི་རེ་བ་ཡོད་ད། ད་མ་འོངས་པ་ལ་ཡང་བསྐྱར་ཡང་བསྐྱར་སྐྱབས་འགྲོ་ཡང་ནས་ཡང་དུ་སྦྱང་དགོས་པ་བྱས། དེ་རིང་ཤེས་པ་འདི་གི་ཚང་མ་གོ་ཆོད་ཐུབ་ཡག་གི་ད་རེ་བ་འདྲ་བོ་བྱེད་ཀྱི་ཡོད་ད། ཡ་ད་སངས་རྒྱས་དཀོན་མཆོག་ཟེར་ན་ག་འདྲ་ཞིག་ལབ་ཀྱི་ཡོད་མེད་དེ་གསལ་པོ་ཆགས་སོང་། གསལ་པོ་འདྲ་བོ་ཆགས་སོང་། འོ་ཡ་ཐུགས་རྗེ་གནང་། ད་ངས་ཐོ་གཅིག་ཀློག་གི་ཡིན་ད་ཡང་བསྐྱར་འགོ་ནས། མཚམས་འདྲ་བོ་འདི་འདི་ལ་བཞག་སྟེ་ཞུ་ཨ།